ལགས་སོ། རྣམ་པ་ཚོ་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཐོག་མ་དེ་ལ་ཡང་ཚེ་འདི་ཕྱི་གཉིས་ཀྱི་སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡང་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་ནས། ད་དེ་ནི་མ་དེ་རིང་སྐད་ཆ་ཞིག་ཞུ་ཡ་ཡོད། ད་སྤྱིར་བཏང་ནས་ད་གུས་པ་ང་རང་གི་བསམ་བློ་ནང་ལ་ད་དེ་རིང་སྐད་ཆ་འདི་ད་རྗེས་འདི་རྗེས་ལ་ཡ་སྐད་ཆ་གང་ཉུང་ཉུང་ཞུ་དགོས་བསམ་གྱི་ཡོད། ད་རྒྱུ་མཚན་མེད་ན་ནི་ད་ང་རང་ཚོ་ད་ལྟ་གཙོ་བོ་དེ་ད་སྲིད་སྐྱོང་སྐབས་17པའི་སྲིད་སྐྱོང་ཧྲ་ཏག་ཏག་ཅིག་ཕེབས་ཡོད་རེད། བཀའ་ཤག་ཡང་ཧྲ་ཏག་ཏག་ཅིག་ཕེབས་ཡོད་རེད། ད་རྣམ་པ་ཚོ་ཚང་མ་ལ་མཁྱེན་གསལ་རེད་པ། ཨ་ནི་སྐུ་ངོ་ཚེ་སྐྱིད་ལགས། སྐུ་ངོ་དཔལ་ལྡན་ལགས། སྐུ་ངོ་ཚེ་རིང་དོན་གྲུབ་ལགས། ཨུ་རྒྱན་ལགས། སྐུ་ངོ་གི་ལགས་རེད་པ། ཀུན་དགའ་ལགས། པད་མ་མཚོ། ད་རྣམ་པ་ཚོ་ཚང་མ་ལ་མཁྱེན་གྱི་ཡོད་རེད་པ། ཀུན་དགའ་ལགས་འདྲ་པོ་བྱས་ན་སྔོན་མ་ནས་ད་ལས་བྱེད་རྙིང་པ་རྙིང་པ་ཅིག་ཆགས་བསྡད་ཡོད་རེད། ཕྱིས་སུ་ཨ་རི་ལ་ཕེབས་བྱས་ཨ་རི་ནང་ལ་ཨ་ནི་ཕྱག་ལས་མང་པོ་ཅིག་གནང་ཡོད་རེད། ཨ་ནི་ཟུར་དུ་ད་ང་རང་ཚོ་ལ་ཡ་བོད་ནང་གི་གནས་ཚུལ་རེད། རྒྱ་ནག་དམར་གཞུང་གི་ད་རྒྱ་ནག་གི་དམར་གཞུང་གི་གནས་ཚུལ་རེད། འདི་དྲ་རྒྱ་ནང་ལ་ཡ་གོ་རྟོགས་ཇེ་མང་ཇེ་ཤེས་གནང་མཁན་ཅིག་ཨ་ནི་ང་རང་ཚོ་གང་ཟག་ཁྱད་པར་ཅན་ཆགས་བསྡད་ཡོད་རེད། ཀུན་དགའ་ལགས་ད་ད་ལྟ་འདི་བདེ་སྲུང་བཀའ་བློན་ཡིན་པ་འདྲ། འོ་འདི་འདྲ་ཞུ་ཡ་ཡིན། ད་འདི་འགྲིག་གི་རེད། ཨ་ནི་ད་སྤྱི་འཐུས་རྣམ་པ་ཚོ་ནས་ད་45ཚང་མ་ལོ་ཡར་ཕེབས་ཚར་རེད། ད་སྐད་100ཐམ་པ་བརྒྱབ་ན་རེད། 1000ཐམ་པ་བརྒྱབ་ན་རེད། གསན་གཟིགས་གནང་མཁན་རྣམ་པ་ཚོ་གིས་གསན་གཟིགས་གནང་གི་ཡོད་མ་རེད། རེད་པ། གསན་གཟིགས་གནང་མཁན་རྣམ་པ་ཚོ་གིས་གསན་གཟིགས་གནང་གི་ཡོད་མ་རེད། ད་སྐབས་19པའི་གྲོས་ཚོགས་ཚོགས་དུས་དང་པོ་དེ་ཉིན་གཉིས་དེ་ཚོགས་ཚར་བ་རེད། ད་རྒྱ་སྐད་དུ་མ་སོང་ན་འདི་རེད། जो होगा अच्छे लिए होगा ཟེར། जो हो रहा है वो भी अच्छे लिए हो रहा है। जो नहीं हो रहा है वो भी अच्छे के लिए हो रहा है ཟེར་མེད། Thinking negative ལབ་དགོས་རེད། positive ལབ་དགོས་རེད། བསམ་བློ་གུ་ཡངས་བཏང་ཡ་དེ། འདི་འདྲ་ཞིག་རེད། ད་འདི་འདྲ་ཞིག་ཞུ་ཡ་ཡིན། ད་ང་རང་ཚོ་གི་བོད་པའི་གཏམ་དཔེ་ལ་ནི་ད་སྤྱིར་བཏང་ནས་ལྷ་མོ་འཁྲབ་ན་རེད། འབྲས་དཀར་འཁྲབ་ན་རེད། ག་འདྲ་ཞིག་འཁྲབ་པ་ཡིན་ན་ད་མཐའ་མ་དེ་ལ་ཡ་མ་འགྲིག་པ་དེ་འགྲིག་པ་ལ་བཞག་ཟེར་ཡ་ཞིག་འདུག་བ། འོ་དེ་འདྲ་ཞིག་བཞག་བཞག་ཡིན། ད་དེ་རིང་གི་ད་སྐད་ཆ་དེ་མཐའ་མ་འདྲ་པོ་ཅིག་མཐའ་མ་དེ་མ་རེད། སྤྱིར་བཏང་ནས་ད་ང་རང་ཚོ་གི་བོད་རྒྱལ་བ་རིན་པོ་ཆེ་གི་སྐུ་ལས་བསྐྱོན་བཞག་པའི་སྒྲིག་འཛུགས་འདི་ལ་རེད། ཨ་ནི་འདི་འདྲའི་ཅིག་འགོག་རྐྱེན་དང་། སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡ་མཚན་སྨད་དང་། སྐྱོན་བརྗོད་བྱེད་མཁན་འདི་འདྲ་ཡོང་ན་ནི་ད་འདི་ལ་ཡ་སྐད་བཤད་རེད། སྤྱིར་བཏང་ནས་ད་ཡུལ་གཞན་གྱི་ལབ་དགོས་རེད་པ། ད་ང་རང་ཚོ་གི་མི་རིགས་མ་ཡིན་པའི་མི་རིགས་གཞན་དག་ཅིག་མང་པོ་ཅིག་སྔོན་མ་མང་པོ་ཅིག་བྱུང་ཚར་རེད། འདི་ང་ཧོན་ཐོར་ཡ་ཁག་པོ་ཅིག་མཐོང་གི་མི་འདུག་མ་ཤེས་པ་དབང་གིས་རེད། ད་མ་ཤེས་ཀྱི་དོན་དག་ཧ་མ་གོ་བའི་དབང་གིས་རེད། ཡོན་ཏན་ཧ་མ་གོ་བའི་དབང་གིས་རེད། དེ་འདྲ་ཅིག་མང་པོ་ཅིག་དབང་གིས་ཅིག་བཤད་བསྡད་མཁན་ཁ་ཅིག་རེ་གཉིས་ཅིག་རེད། འདི་ང་ཞེ་དྲག་ཞེ་དྲག་ཧོན་ཐོར་མི་འདུག་གོ། དོན་དག་ཁག་པོ་ཅིག་མ་ཤེས་དབང་གིས་རེད་བ། ད་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལ་ཡ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ལ་བརྟེན་ནས། ད་སོ་སོ་བསླབ་པ་སློབ་གཉེར་སྦྱངས། སློབ་གྲྭ་ཀློག་ཡ་རག་པ་དང་སློབ་གྲྭ་ཀློག་མཐོ་རིམ་སློབ་གྲྭ་ཀློག་ཡ་རག་པ་དེ་ཚོ་མཐོ་རིམ་སློབ་གྲྭ་གི་ཐོབ་ཐང་ཚང་མ་ལེན། འདི་གཅིག་པུ་མ་རེད། ད་ནི་སྤྱི་ཚོགས་ནང་ལས་ཀ་བྱེད། ཨ་ནི་ཕྱིས་སུ་མ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་མཉེས་པོ་གནང་ས་ཡིད་ཆེས་གནང་ས་དབུས་བོད་མིའི་སྒྲིག་འཛུགས་ལ་ཡ་གཞི་མེད་སྐྱོན་བརྗོད་བྱས་བསྡད་པ་ཡིན་ན། ད་སྐྱོན་ཡོད་ན་སྐྱོན་རྒྱུ་མཚན་དང་ལྡན་པའི་སྐྱོན་བཤད་ཐུབ་ན་ནི་ཡག་པོ་རེད་བ། གཞི་མེད་རྒྱུ་མཚན་གང་ཡང་དགོས་ཀྱི་མེད་པ་སྐྱོན་བཤད་མཁན་དེ་འདྲ་བྱུང་ན་བྱུང་པ་འདྲ་ཅིག་ཡིན་ན། ད་དེ་རིགས་ལ་སྐད་ཆ་བཤད་རེད་བ། ད་ཁ་རྩང་ནས་ད་ང་རང་ཚོ་གི་སྲིད་སྤྱི་གཉིས་ཀྱི་འོས་འགོ་བཙུགས་ནས་བཟུང་ནས་ད་འདི་བར་དེ་ལ་ངས་མང་པོ་ཅིག་ཞུས་པ་ཡིན། ད་ང་རང་གི་ཞུ་ཡ་དེ་དྲ་རྒྱ་གཅིག་པུ་ནས་གདོང་པ་སྟོན་ནས་ཞུ་ཡ་མ་རེད། ཨ་ནི་ཚོགས་པ་འདྲ་མི་འདྲ་ནང་ནས་ཡ་ད་སོ་སོ་འཛུལ་མ་རེད། རྐང་བཙུགས་ནས་མི་གཞན་དག་གིས་ཡར་བཙུགས་བྱས་ད་ཚོགས་པ་ཆེན་པོ་མི་3000ལྷག་ཙམ་4000མ་ཟེར་གི་འདི་འདྲའི་གི་ཚོགས་པ་ནང་ལ་ཡར་འཛུལ་བྱས་ད་སྲིད་སྤྱི་གཉིས་ཀྱི་འོས་སྐབས་ལ་ཡ་ གོ་རྟོགས་ལབ་དགོས་རེད། འགྲེལ་བཤད་ལབ་དགོས་རེད། གསལ་བཤད་ལབ་དགོས་རེད། དེ་འདྲས་ཅིག་མང་པོ་ཅིག་ཞུ་ཡ་བྱུང་སོང་། ཁ་ཤས་ཀྱིས་དགའ་བའི་རྣམ་པ་དང་ཁ་ཤས་ཀྱིས་མི་དགའ་བའི་རྣམ་པ་དང་། དེ་འདྲས་ཅིག་ཏོག་ཙམ་མང་པོ་ཅིག་བྱུང་ཡོད་རེད། རེད་པ། དེ་ང་རང་ཚོ་སྤྱི་སྒེར་པའི་དོན་དག་ལ་མ་རེད། ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་འདི་ནང་ལ་ཡ་སྲིད་སྐྱོང་ཡིན་ན་ཧྲ་ཏག་ཏག་ཅིག་ཕེབས་པ་དང་ཕེབས་ཐུབ་པ་དང་། ཨ་ནི་སྤྱི་འཐུས་ཡིན་ན་ཧྲ་ཏག་ཏག་ཅིག་ཕེབས་ཐུབ་ཡ་གི་འདི་དོན་དག་ལ་ཡ། ད་བགྲོ་གླེང་མང་པོ་ཅིག་འགྲོ་བསྡད་རེད། ད་ཏོག་ཙམ་མ་དགའ་བའི་མང་པོ་ཅིག་ཆགས་བསྡད་ཡོད་རེད། དེ་སོ་སོ་སྒེར་གྱི་དོན་དག་མ་རེད་པ། སྤྱི་པའི་དོན་དག་ལ་བསམ་བཏང་བྱས་འདུག་ཞུ་བསྡད་པ་རེད། ད་ཚང་མ་ཚར་ཚར་བ་རེད། སྲིད་སྐྱོང་ཡིན་ན་ཡང་དངོས་གཞི་གི་འོས་འགྲོ་མ་དགོས་པ་བྱས་སྔོན་འགྲོ་ཁོ་རང་ལ་ཡ་བརྒྱ་ཆ་མཐོ་པོ་ཞིག་ལོན་བྱས། ཨ་ནི་སྲིད་སྐྱོང་སྐབས་17པའི་རེད་པ། སྲིད་སྐྱོང་ལ་ཕེབས་ཚར་བ་རེད། སྤྱི་འཐུས་ཡིན་ན་ཡང་ད་སྐབས་18པའི་སྤྱི་འཐུས་རེད། ད་འདི་སྤྱི་འཐུས་ཚང་མ་འདོད་ན་མ་འདོད་ན་ད། གྲངས་བཤེར་ཚར་རེད། དམ་འབུལ་གནང་བ་ཚར་བ་རེད། རེད་པ། ད་ཚང་མ་ཚར་ཚར་རེད། ཚར་བ་མ་ཟད་པའི་སྤྱི་འཐུས་སྐབས་18པའི་ཚོགས་དུས་དང་པོ་དེ་ཚོགས་ཚར་བ་རེད། བཀའ་བློན་དེ་ཚོ་ཧ་ལས་པ་ཡག་པོ་ཅིག་བསྐོས་ཐུབ་པ་བྱུང་བ་རེད། དེ་ཡིན་དུས་ག་ལ་ད་ཞེ་དྲག་ཞེ་དྲག་མ་ཞུ་ཞུ་མི་དགོས་པ་བྱུང་ན་བསམ་ཡ་ཅིག་ངས་སྔོན་དུ་ཞུས་པ་ནང་བཞིན་རེད། རྒྱ་གར་གྱི་སྐད་གཏམ་དཔེ་དང་མ་སོང་ན། जो होगा अच्छे लिए होगा། जो नहीं होगा वो भी अच्छे लिए होगा། རེད་པ། जो हो रहा है वो भी अच्छे लिए हो रहा है ཟེར་ཡ་ཅིག་མེད། འདི་བསམ་བློ་བཏང་བྱས། ཨ་ནི་ང་ཚོ་བོད་པའི་གཏམ་དཔེ་ལ་སྔོན་དུ་ཞུས་སོང་བ། མཐའ་མ་དེ་ལ་མ་འགྲིག་པ་དེ་འགྲིག་པ་ལ་བཞག་ཟེར་ཡ་ཅིག་འོ་དེ་འདྲ་བཞག་ཡིན། ཡིན་ན་ཡང་ད་ང་རང་ཚོ་གི་སྤྱི་ཚོགས་ནང་ལ་ཡ་དོན་བྱས་སྐད་ཆ་བཤད་ཡ་བྱས་གོ་རྟོགས་སྤེལ་ཡ་བྱས་གསལ་བཤད་བྱེད་ཡ་བྱས་དགག་པ་རྒྱག་ཡ་དེ་གཙོ་བོ་དེ་སོ་སོ་གི་དོན་དག་ལ་མ་རེད། ངས་དུས་རྒྱུན་དུ་ཞུ་བསྡད་ཡ་དེ་རེད། རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་དགུང་ལོ་65ད་ད་ལྟ་ཡང་སྐུ་ལས་བསྐྱོན་ཏེ་བཞུགས་རེད། ད་དེ་འདྲས་ཀྱི་སྐུ་ལས་བསྐྱོན་བྱས་ད་ང་རང་ཚོ་བོད་པའི་སྤྱི་ཚོགས་དེ་ཧྲ་ཏག་ཏག་ཅིག་ཡོད་རེད། ཨ་ནི་ད་ལྟ་གངས་ཅན་སྐྱིད་གཤོངས་ནང་ད་ཧི་མ་ཅལ་ཟེར་ར་རྡ་རམ་ས་ལ་གི་ནང་ལོགས་ལ་ཡ་གངས་ཅན་སྐྱིད་གཤོངས་ནང་ལ་ཡ་ཨ་ནི་རྒྱལ་ཁབ་གཞན་དང་ལྷག་ག་མེད་ན་ཉམས་པ་ཅིག་ཡོད་མ་རེད། སྡུག་ག་ཅིག་ཡོད་མ་རེད། ཧྲ་ཏག་ཏག་ཅིག་ཡོད་རེད། དེ་རྣམ་པ་ཚོ་གི་མིག་གི་མངོན་སུམ་ཚད་མས་རྟོགས་ཐུབ་པ་རེད། འདི་ཚང་མ་ལོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་རེད་མ་གཏོགས་མི་སོ་སོ་སྒེར་གྱི་འཇོན་པ་གཅིག་ག་ཡི་གོ་ཅིག་མ་རེད། ད་འདི་ལ་ཡ་ང་རང་ཚོ་གི་ད་དགྲ་བོ་རྒྱ་ནག་དམར་གཞུང་གི་སྐྲག་དགོས་ས་ཞེད་དགོས་ས་ཟེར་ཡ་དེ་གཉིས་རེད། གཅིག་དེ་ད་གཙོ་བོ་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་རེད། གཉིས་དེ་དབུས་བོད་མིའི་སྒྲིག་འཛུགས་རེད། ད་དབུས་བོད་མིའི་སྒྲིག་འཛུགས་དང་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡ། ཨ་ནི་རྒྱ་ནག་དམར་གཞུང་གིས་བྱེད་མ་ཐུབ་པ་ཅིག་ང་རང་ཚོ་མི་ཞིག་བྱེད་བྱས། ཨ་ནི་ཐོ་ཕམ་བཟོ་ཡ་དང་གཞི་མེད་སྐྱོན་བརྗོད་བྱེད་ཡ་དང་གཏོར་བཤིག་བཏང་ཡ་དང་དེ་འདྲས་ཅིག་བྱས་པ་ཡིན་ན་ད་ང་རང་ཚོ་ཁ་བཙུམ་བསྡད་ན་འགྲིག་གི་ཡོད་མ་རེད། དེ་ལ་དག་གི་ཡོད་མ་རེད། བོད་པ་རྩམ་ཟན་ཞིག་ཡིན་ཚར་བའི་རྗེས་ལ་ལ་དག་གི་ཡོད་མ་རེད། ཁ་བཙུམ་མིག་གིས་མཐོང་ན་ཡང་མ་མཐོང་མདོག་མདོག་ཨམ་ཅོག་གོ་ན་ཡང་མ་གོ་མདོག་མདོག་འདི་འདྲ་ཞིག་བསྡད་པ་ཡིན་ན་ཨ་ནི་ལ་དག་གི་ཡོད་མ་རེད། འདི་ཡིན་འདི་ག་ལ་འདི་གི་དོན་དུ་ཨ་ནི་ནམ་རྒྱུན་ནས་སྐད་བཤད་བསྡད་དགོས་རེད། ད་སྲིད་སྐྱོང་ད་ཡག་ཧ་ལས་པ་ཡག་པོ་ཅིག་བྱུང་ཡོད་རེད། དཀའ་ལས་མང་པོ་ཅིག་བརྒྱབ་ཡོད་རེད། དྲང་བདེན་མི་མང་ཚོ་གིས། ད་སྤྱི་འཐུས་སྒང་ལ་དཀའ་ལས་མང་པོ་ཅིག་བརྒྱབ་ཡོད་རེད་དེ། ད་རྣམ་པ་ཚོ་ཚང་མ་ལོ་མཁྱེན་གསལ་རེད། ངས་ནམ་རྒྱུན་ནས་སྐད་ཆ་འདི་རེད། ཁ་སང་ད་ངས་སྤྱི་འཐུས་ཚོགས་གཙོ་སྒྲོལ་མ་ཚེ་རིང་ལགས་ཀྱི་གསུང་བཤད་ཅིག་ནང་ལ་ཡ་ད་ལྟ་སྤྱི་འཐུས་གསར་དུ་ཕེབས་པ་དང་རྙིང་པ་ཡར་ཕེབས་པ་དེ་བོད་མི་མང་གི་འདོད་པ་དང་མཐུན་པ་ཞིག་ཕེབས་ཡོད་རེད་གསུང་ཡ་དེ་དེ་ཚིག་དང་དོན་ཏག་ཏག་མཚུངས་ཡོད་མ་རེད། ངས་སྐད་ཆ་མང་པོ་ཅིག་ཞུས་པ་ཡིན། ད་ལྟ་རང་དམ་བཅའ་ད་ལྟ་ཡང་དམ་བཅའ་ད་ག་རང་གནས་བསྡད་ཡོད། བོད་མི་མང་གི་འདོད་པ་དང་མཐུན་པ་ཅིག་སྤྱི་འཐུས་ཡར་སླེབས་ཡོད་མ་རེད། བོད་མི་མང་གི་འདོད་པ་དང་མཐུན་པ་ཅིག་སྤྱི་འཐུས་ཅིག་ཡར་སླེབས་ཡ་ཡིན་ན། དངོས་གནས་དྲང་གནས་བལ་ཡུལ་གྱི་ཆོས་སྤྱོད་ཁུལ་དང་འཕགས་ཤིང་དང་ད་ཤ་བ་ར་གསུམ་ཟེར་གྱི་འདུག་འདི་ཚང་མ་ལ་ འོས་ཐོབ་ཐང་འདྲ་མཉམ་ཅིག་སྤྲད་དགོས་རེད། འདི་བྱུང་ཡོད་མ་རེད། འདི་མིག་མཐོང་ལག་ཟིན་རེད། ད་ལྟ་ཁྲིམས་འགྲོ་བསྡད་ཡོད་རེད། ཡིན་ན་ཡང་ད་རྗེ་བཙུན་རྣམ་པ་ཟེར་དགོས་རེད། ད་ཡ་གི་རྐུབ་བཀྱག་མཐོ་པོ་ཞིག་སྒང་ལ་སླེབས་ཡོང་དུས་སྒང་ལ་ད་ཨི་གོ་ལབ་ཡས་འདུག་བ། ཨི་གོ། ངར་འཛིན་ལབ་ཡས་འདུག་བ། ད་ཆོས་ཀྱི་སྐད་བཤད་པ་ཡིན་ན་བདག་འཛིན། བདེན་འཛིན་མ་རེད། ད་བདག་འཛིན་འདི་ཤུགས་ཆེ་རུ་འགྲོ་བྱས། དངོས་ཡོད་གནས་ཚུལ་དང་བསྟུན་བྱས་བཀའ་མོལ་གནང་མཁན་ཁག་པོ་འདྲ་ཞིག་འདུག་བ། འདི་གོ་ད། ཅི་འདྲ་བ་ཡི་ལས་བྱེད་པ་འབྲས་བུ་དེ་དག་མྱུར་དུ་འགྲུབ་གསུངས་གནང་དགོས་རེད། འདི་ཡིན་དུས་སྒང་ལ་ད་འདི་འགྲིག་གོ་རེད་ད། ཡིན་ན་ཡང་སྤྱི་ཚོགས་དྲ་རྒྱ་ནང་ལ་ཡ་ད་སྐད་རྒྱག་མཁན་མང་པོ་ཞིག་འདུག་སྐད་བཤད་མཁན་མང་པོ་ཞིག་འདུག་ཟེར་ཡ་དེ་དེ་འགྲིག་གི་ཡོད་མ་རེད། དཔེར་ན་དཔལ་ལྡན་སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་ཡིན་ན་རེད། སྤྱི་འཐུས་ཚོགས་གཙོ་གཙོས་པའི་ཚོགས་གཞོན་དང་སྤྱི་འཐུས་ཚང་མ་ལོ། 43་ཚང་མ་ལོ་རེད་བ། ཊོ་ཊ་ལི་ཨ་ནི་45་ཚང་མ་ལོ། མང་པོ་ཅིག་བཀའ་མོལ་གནང་གི་ཡོད་རེད། བགྲོ་གླེང་མང་པོ་ཅིག་གནང་གི་ཡོད་རེད། གསལ་བཤད་མང་པོ་ཅིག་གནང་གི་ཡོད་རེད། སྤྱི་ཚོགས་ལ་ཕན་པ་གནང་གི་ཡོད་རེད། སྤྱི་ཚོགས་ལ་དཀྲུག་ཤིང་ཐེབས་པ་བཀའ་མོལ་མང་པོ་ཅིག་གནང་གི་ཡོད་རེད། འདི་ཚང་མ་ལོ་སོ་སོ་གི་འགྲོ་སོང་བཏང་བཞག་རྒྱུ་གི་ཞབས་བཀྱག་དང་ཅོག་ཙེ་དང་འདི་མ་རེད། འདི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་འདི་བྱུང་རྒྱུ་རེད། སྲིད་སྐྱོང་ཡིན་ན་རེད། བཀའ་བློན་རྣམ་པ་ཡིན་ན་རེད། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ད་ལྟ་སྐབས་སུ་བབས་པའི་སྤྱི་འཐུས་ཚོགས་གཙོ་དང་གཙོས་པའི་ཚོགས་གཞོན་སྤྱི་འཐུས་བྱིངས་ཚང་མ་ལོ། ཞབས་སྟེགས་སྒང་ལ་བཞུགས་ཡ་དེ། སོ་སོ་གི་སྒོར་མོ་གཅིག་ཡང་ཨ་ན་གཅིག་ཡང་འགྲོ་སོང་མ་བཏང་བ་བྱས། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དེ་འདྲ་ཞིག་རག་བཞག་རྒྱུ་རེད། ཁ་སང་དམ་བཅའ་ཕུལ་དུས་སྒང་ལ་སྤྱི་འཐུས་ཁག་ཅིག་གིས་སྔོན་དུ་ད་དེ་རིང་སྐབས་19་པའི་སྤྱི་འཐུས་ལ་སླེབས་པ་དང་འདི་ལ་བསྡད་བྱས་སྐད་ཆ་བཤད་རག་པ་དེ་གཙོ་བོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཡིན། ཁོང་ལ་ཡང་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་དེ་ཧ་ལས་པའི་ལྷག་བསམ་དྲང་བདེན་ཅིག་ཆགས་བསྡད་ཡོད་རེད། དེ་ད་ག་རང་རེད། སྤྱི་འཐུས་45་མང་ཆེ་ཅིག་གིས་འདི་ཚོར་བ་སླེབས་ཀྱི་མི་འདུག་བ། ཧ་ལམ་མ་སོང་ན་སོ་སོ་པགས་པ་མ་ཉོས་བཞག་རྒྱུ་འདྲ་པོ་དང་། སོ་སོ་གི་འཇོན་ནས་སོ་སོ་གི་ཉོས་བཞག་རྒྱུ་འདྲ་པོ་ཅིག་དགོངས་པ་བཞེས་ཀྱི་འདུག་བ། འདི་ནང་ལ་ཡང་སླེབས་ཚར་བའི་རྗེས་ལ་ཡང་བོད་པ་སྤྱི་པ་ལ་ཕན་ཐོགས་ཡ་དང་། བོད་སངས་རྒྱས་ཀྱི་བསྟན་པ་དང་། རེད་བ། རྒྱལ་བ་རིན་པོ་ཆེ་བཀའ་གཞི་ལ་བཞག་ནས་དེ་འདྲས་ཅིག་བཀའ་མོལ་གནང་ལས་དོན་གནང་ན་འདི་འོས་པ་ཅིག་རེད། ཡིན་ན་ཡང་འདི་ནང་ལ་ཚང་མ་ཞུ་གི་མེད། ཁ་ཅིག་ཁ་སང་ད་ལྟ་རྗེས་ལ་བཀའ་མོལ་ཞུ་གི་རེད་བ། ཁ་ཅིག་ཡང་རྣམ་པ་གཡེང་བྱས། བློ་གཡེང་བྱས། ཧ་ལམ་མ་སོང་ན་སོ་སོ་གི་པགས་པ་མ་ཉོས་བཞག་རྒྱུ་རྐུབ་བཀྱག་དང་ཅོག་ཙེ་འདྲ་པོ་ཅིག་དང་སྡིངས་ཆ་འདྲ་པོ་ཅིག་སོ་སོ་གི་འཇོན་བཞག་རྒྱུ་སོ་སོ་གི་ཉོས་བཞག་རྒྱུ་འདྲ་པོ་ཅིག་དགོངས་པ་གནང་གི་འདུག་བ། འོ་དེ་འདྲའི་ཅིག་གི་ཅོག་ཙེ་སྤྱི་འཐུས་ལྷན་ཚོགས་ནང་ལ་ཡ་བཀའ་མོལ་གནང་པ་དེ་སྤྱི་ཚོགས་དཀྲུག་ཡ་གི་བཀའ་མོལ་གནང་གི་ཡོད་རེད། སྤྱི་ཚོགས་ལ་ཕན་པའི་བཀའ་མོལ་གནང་གི་ཡོད་རེད། རེད་བ། སྤྱི་ཚོགས་དྲ་རྒྱ་ནང་སྐད་ཆ་བཤད་མཁན་དེ་ཚོ་ལ་དགག་པ་རྒྱག་ཡ་གི་ནུས་པ་དེ་རྣམ་པ་ཚོ་ལ་ཡོད་མ་རེད། དཔེར་ན་ང་འདྲ་པོ་བྱས་ན་སྤྱི་ཚོགས་དྲ་རྒྱ་ནང་སྐད་རྒྱག་དགོས་ཡོད་རེད། དགག་པ་རྒྱག་དགོས་ཡོད་རེད། དེ་ཚང་མ་ལོ་གཞི་མེད་སྐྱོན་བརྗོད་མེད། སྒྲོ་བཏགས་མེད། ལོག་བཤད་ཡང་མེད། དངོས་ཡོད་གནས་ཚུལ་དང་བསྟུན་བྱས་ཞུ་གི་ཡོད། གུས་པ་ང་རང་བློ་འཁྲུལ་པའི་ངོས་ནས་ཞུ་གི་མེད། འོ་དེ་འདྲ་ཅིག་ནམ་རྒྱུན་ནས་བཤད་བསྡད་ཡ་ཡིན། རེད་བ། རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་བཀའ་དྲིན་ལ་བརྟེན་ནས། རྣམ་དཔྱོད་བེད་སྤྱོད་བཏང་སྟངས་དང་བསམ་བློ་བཏང་སྟངས་དེ་ཀུན་སློང་དེ་ཡང་དག་པ་ཡོད། བདུན་དང་བདུན་སུ་ཐུག་སོང་ན་སྐད་བཤད་ཡ་གི་ནུས་པ་ཡོད། ཡོན་ཏན་ག་ལ་གང་འཚམ་ཅིག་ཡོད་རེད་བ། སུ་མིང་ག་ཚོད་རྫིག་པོ་ཡོད་ན་ད་ཚོགས་གཙོ་ཡིན་ན་རེད། ཚོགས་གཞོན་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། བཀའ་བློན་ཡིན་ན་རེད། སྲིད་སྐྱོང་ཡིན་ན་རེད། ནོར་འཁྲུལ་བྱས་པ་ཡིན་ན། འོ་དེ་འདྲ་ཞིག་ནུས་པ་ཡོད་ཟེར། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། འོ་དེ་འདྲ་ཞིག་ཞུ་ཡ་བྱུང་། ད་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་སྐད་བཤད་ཀྱི་ཡོད་རེད། བོད་སྤྱི་པ་ལ་ཕན་ཡ་སྐད་བཤད་ཀྱི་ཡོད་རེད། འདི་སྔོན་ལ་ང་རང་གིས་སྤྱི་ཚོགས་དྲ་རྒྱ་ནང་སྐད་བཤད་ཡ་དེ། དངོས་གཞི་སྤྱི་འཐུས་ཀྱི་དངོས་གཞི་འོས་དེ། དྲང་བདེན་ཅིག་ཆགས་མ་སོང་། དབུས་འོས་བསྡུ་འགན་འཛིན་དང་ལས་འཕར་དེ་ཚོ་གིས་དྲང་བདེན་བྱས་མ་སོང་། སྐབས་སུ་བབས་པའི་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་ཀས་དྲང་བདེན་བྱུང་མ་སོང་ཟེར་སྐད་རྒྱག་ཡ་དེ་དངོས་ཡོད་གནས་ཚུལ་དང་མཐུན་པ་ཅིག་རེད། རེད་པ། འདི་སྐད་རྒྱག་ཡ་གི་ཐོབ་ཐང་དེ་ང་ཚོ་ལ་ཡོད་རེད། དེབ་ཆུང་འཁྱེར་བསྡད་མཁན་མི་རེད། འདི་སུ་གཅིག་གིས་འཕྲོག་ཐུབ་ཀྱི་མ་རེད། འདི་སྐད་རྒྱག་དགོས་རེད། འདི་དངོས་ཡོད་ཀྱི་གནས་ཚུལ་ཡིན་གྱི་ཡིན་གྱི་ལ་ད་ནུ་དོན་དག་མ་འགྲུབ་ཚེ་སྐད་རྒྱག་དགོས་རེད། སྐད་རྒྱག་དགོས་དེ་སྔོན་དུ་ཞུས་སོང་། སོ་སོ་ལས་འགན་རེད། It's my duty ཟེར་ཡ་ཞིག་འདུག་བ། དེ་འདྲ་ཞིག་ཆགས་བསྡད་ཡོད་རེད། འོན་ཀྱང་ད་མིང་ཡོང་མཁན། རྐུབ་བཀྱག་ཡོང་མཁན། ཐོབ་ཐང་ཡག་པོ་ཡོང་མཁན། ཆེན་པོ་ཡོང་མཁན། ད་ ད་འདི་མ་ཞུས་ར་གཡུག་ཤོག་རྒྱལ་བ་རིན་པོ་ཆེ་དང་འདྲ་འདྲ་བསྡད་ཡ་རང་གིས་དེ་ཚོ་གི་ད་ང་འཛིན་ཆེ་དྲགས་ནས་བདག་འཛིན་ཆེ་དྲགས་ནས། ད་ང་ཞེ་པོ་ཅིག་ཆེན་པོ་ཆགས་སོང་། ང་རྐུབ་བཀྱག་མཐོ་པོ་ཅིག་རག་སོང་ཟེར་ནས། བློ་དོར་ནས་སྤྱི་པའི་གི་ལས་དོན་ལ་བློ་དོར་ནས་ད་སྤྱི་ཚོགས་དྲ་རྒྱ་ནང་བཤད་བསྡད་མཁན་འདྲ་མི་འདྲ་ཡོད་རེད། དཀྲུག་ཤིང་རྒྱག་མཁན་ཡོད་རེད། སྐད་ཆ་དྲང་པོ་དྲང་བཞག་རེད། ཁོ་པ་ང་རང་འདྲ་པོ་བྱས་ན། བཤད་བསྡད་ཡ་དེ་སོ་སོ་རང་གི་འགྲོ་སོང་བཏང་ནས་ཨ་ནི་ཝའི་ཕའི་ཡིན་ན་རེད། ལག་ཐོག་ཁ་པར་གྱི་ནེཊ་ཝརཀ་ལབ་དང་མོ་བཱའིལ་ནེཊ་ཝརཀ་ཡིན་ན་སོ་སོ་རང་གི་འགྲོ་སོང་བཏང་བྱས་གཞུང་གི་པེ་ཤ་ཨ་ན་གཅིག་དབུས་བོད་མིའི་སྒྲིག་འཛུགས་ཀྱི་པེ་ཤ་ཨ་ན་གཅིག་འགྲོ་སོང་མེད་པའི་ཐོག་ནས་སོ་སོ་རང་གི་འགྲོ་སོང་བཏང་ནས་བོད་སྤྱི་པ་ལ་ཕན་ཡག་གི་སྐད་ཆ་བཤད་ཀྱི་ཡོད། རྣམ་པ་ཚོ་སྤྱི་འཐུས་ལྷན་ཚོགས་འདི་ནང་ལ་ཡ། ཚོགས་གཙོ་གཙོས་པའི་ཚོགས་གཞོན་དང་སྤྱི་འཐུས་བྱིངས་ཚང་མ་ལོ། སྤྱི་འཐུས་གྲོས་ཚོགས་ཚོགས་བསྡད་པའི་སྐབས་དེ་ལ་ཡ། ཨ་ནི་བཀའ་མོལ་གནང་ཡ་རེད། སྤྱི་དོན་གྱི་བོད་སྤྱི་པ་ལ་དོན་དག་ལ་བཀའ་མོལ་གནང་ཡ་རེད། ལས་དོན་བྱེད་ཡ་རེད། ཚང་མ་ལོ་དྲང་བདེན་ཞིག་གནང་གི་འདུག་དང་མི་འདུག་ཟེར་ན་ཚང་མ་ལོ་དྲང་བདེན་གནང་གི་ཡོད་མ་རེད། ཐག་རིང་པོ་བལྟ་དགོས་མ་རེད། ཚོགས་གཙོ་ཡིན་ན་རེད། ཚོགས་གཞོན་ཡིན་ན་རེད། ཐག་རིང་པོ་བལྟ་དགོས་མ་རེད། སོ་སོ་གི་སྤྱི་འཐུས་གྲོས་ཚོགས་འདི་ནང་ལ་མི་ནང་ལྟ། རེད་བ། ཐོབ་ཐང་ཅིག་ལེན། ཕྱོགས་མཐའ་ཁག་བར་ཕེབས་པ་ཡིན་ན་འགྲོ་སོང་ཚང་མ་སོ་སོ་ཨམ་པ་ནས་བཏང་མ་རེད། གཞུང་གིས་བཏང་དགོས་རེད། ཊི་ཨེ་ཌི་ཨེ་ཟེར་འདུག་དེ་ཚང་མ་རག་དགོས་རེད། རྐུབ་བཀྱག་སྒང་ལ་བསྡད་ནས་གྲོས་ཚོགས་ཚོགས་པའི་སྒང་ལ་སྐད་ཆ་བཤད་པའི་རིང་ག་དེ་ལ་དུས་ཚོད་དེ་ལ་ཡ་ཌི་ཨེ་ཊི་ཌི་ཨེ་རག་དགོས་རེད། དེ་ག་ཟེར་ལ་ཡ་ཧྥི་རི་ཝག་ཟེར་ད་ཧྥི་རི་ཝག་མ་རེད། འོ་དེ་འདྲ་ཞུ་ཡ་ཡིན། ད་ང་ཚོ་འདྲ་པོ་བྱས་ན་སྤྱི་ཚོགས་ལ་ཡ་དངོས་གནས་གོ་རྟོགས་འཕེལ་ཡ་དང་དྲང་པོ་དྲང་བཞག་མ་བྱུང་ན་བྱུང་གི་མི་འདུག་ཟེར་སྐད་རྒྱབ་ཡ་དེ། དབུས་བོད་མིའི་སྒྲིག་འཛུགས་ཟེར་དགོས་རེད། བཙན་བྱོལ་བོད་གཞུང་གི་འགྲོ་སོང་སྣ་གཅིག་ཡོད་མ་རེད། སོ་སོ་རང་གིས་བཏང་གི་ཡོད་རེད། ལྗིད་ཁོག་ར་བཅག་པ་ནས་ཡང་ལྗིད་རེ་བཏགས་པ་ཡིན་ན་ལོགས་ཀ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། འོ་དེ་འདྲ་ཞུ་ཡ་ཡིན། དེ་ནས་ད་ང་རང་ཚོ་གི་ད་ཁ་སང་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་ཉི་མ་དང་པོ་དེ་ལ་ཡ་གདུང་སེམས་མཉམ་སྐྱེད་ཀྱི་རེད། ད་སྤྱིར་བཏང་གདུང་སེམས་མཉམ་སྐྱེད་དེ་ང་རང་གི་གུས་པ་གངས་ཅན་སྐྱིད་གཤོངས་ལ་བསྡད་པའི་རིང་ག་དེ་ལ་ཡ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དེ་ལ་ཧ་ལས་པ་བརྩི་བཀུར་ཞུ་གི་ཡོད། སྔོན་མ་ནས་སྤྱི་འཐུས་ལྷན་ཚོགས་ནང་ད་ག་རང་རེད། འགོ་བཙུགས་ཡ་དེ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་སྒང་ལ་རྒྱབ་སྐྱོར་ཞུས་པ་དང་སྦྲགས་ས་ཞུ་གནང་གི་རེད། དེ་ནས་སྐད་ཆ་དེ་ཨ་ནི་ཅི་འདྲ་མི་འདྲ་ཞིག་ལ་ཡ། ཡང་ན་དངོས་གནས་བོད་སྤྱི་པ་ལ་ཕན་ཡ་དང་། ཡང་ན་ཨ་ནི་ཆོལ་ཁ་རྡོག་རོལ་བཏང་ཡ་གི་དཀྲུག་ཤིང་བཏང་ཡ་གི་སྐད་ཆ་སྒང་ལ་འགྱུར་འགྲོ་གི་ཡོད་རེད། ད་ཁ་སང་ཉི་མ་དང་པོ་དེ་ལ་ཡང་ད་སུ་རེད། སྤྱི་འཐུས་སྤུ་གུ་གཅིག་གིས་མཐའ་མ་དེ་ལ་བོད་རྒྱལ་ལོ་ཟེར་ལབ་པ་རེད། འདི་ཚོགས་གཙོ་སྒྲོལ་མ་ཚེ་རིང་ལགས་ཀྱིས་ད་འདི་ཁྱོད་རང་གིས་འདི་བོད་རྒྱལ་ལོ་ལབ་ཡ་དེ་ད་སྐད་ཆ་བཤད་པ་ཚང་མ་དེབ་འགོད་བྱེད་དགོས་རེད་པ། དེབ་འགོད་བྱེད་ཡ་མེད་པ་བྱས་མར་འཐེན་ཡ་གི་དེ་རེད། འདི་ཐུགས་ཐག་དེ་100%་100%་ཨ་ནི་རྒྱབ་སྐྱོར་ཡོད་ཞུ་བ་ཡིན། དེ་དུས་སྐབས་ལ་ད་ང་རང་ཚོ་གི་རྙིང་མ་རེད་པ། རྙིང་མ་པ་གི་སྤྱི་འཐུས་འཇམ་དཔལ་བསྟན་འཛིན་གྱིས་དགག་པ་ཅིག་བརྒྱབ་པ་རེད། ཚོགས་གཙོ་མཆོག་གིས་ད་བོད་མི་མང་གི་སྤྱི་འཐུས་འགྲོ་ལུགས་ཀྱི་འདི་ཁྲིམས་ཡིག་འདི་ནང་གཟིགས་གནང་པ་རེད། འདི་རྙིང་པ་དེ་ཤེས་མཁན་ག་ཡོད་མ་རེད། གྲོས་ཚོགས་ད་ག་རང་འགྲོ་བསྡད་རེད། དེ་ནས་བཀའ་བློན་བསྐོ་ཡ་དང་འདུག་འགྲོ་བསྡད་རེད་པ། ཉིན་གཉིས་པ་དེ་ལ་ད་ཡར་འགོ་བཙུགས་པ་དང་ཨ་ནི་ད་རྙིང་མའི་གི་སྤྱི་འཐུས་འཇམ་དཔལ་བསྟན་འཛིན་ལགས་ཀྱིས་དེ་གི་ད་འདུག་སྨྱུ་གུ་བརྡུངས་ཟེར་ལག་པ་བཅག་ཡ་ཡོད་རེད། སྨྱུ་གུ་བརྡུངས་ནས་བཏོན་ཡ་དེ་ད་ལོ་ཁ་ཤས་ཅིག་འགྲོ་སོང་། ད་སྐབས་17་གྱི་སྤྱི་འཐུས་དེ་འདྲའི་ཅིག་བྱུང་། 16་དེ་འདྲའི་ཅིག་བྱུང་སོང་། འདི་སྔོན་ལ་ངས་དེ་འདྲའི་ཅིག་མང་པོ་ཅིག་མཐོང་མ་སོང་། འདི་ཡ་རབས་སྤྱོད་བཟང་ཅིག་མ་རེད། ཚོགས་གཙོ་ལ་ཡ་དེ་འདྲའི་བྱས་ཅིག་ལག་པ་ཡ་བཅག་ཡ་གི་ཅིག་ཡོད་རེད། ཚོགས་གཙོ་གིས་ཕར་ཚུར་ལྟ་བསྡད་ཀྱི་རེད་པ། དེ་ཡིན་དུས་ག་ལ་ང་རང་གི་མཐོང་ཚུལ་འདི། དེ་ད་ངས་ང་རང་གི་བསམ་ཚུལ་ཅིག་ཞུ་དགོས་རེད་བ། བོད་རྒྱལ་ལོ་ཟེར་ཡ་དེ་ད་རྣམ་པ་ཚོ་མང་པོ་ཅིག་གསུངས་གནང་སོང་། དེ་མིང་ཚིག་ཅིག་རེད། འབོད་སྒྲ་ཅིག་ཆགས་བསྡད་ཡོད་རེད། རེད་བ། ཡིན་ན་སྤྱི་འཐུས་ལྷན་ཚོགས་ཀྱི་འདི་ནང་ལ་ཡ་ད་ལྟ་ བཅའ་ཁྲིམས་ཡིན་ན་རེད། སྤྱི་འཐུས་ལྷན་ཚོགས་ཀྱི་ད་གྲོས་ཚོགས་འཐུས་མི་དེབ་ལོགས་ཀ་ཞིག་འདུག་བ། འདི་ནང་ལ་ཡིན་ན་རེད། དེ་འབོད་སྒྲ་དེ་འདྲ་འབོད་ཆོག་གི་མེད་ཟེར་ཡ་དེ་བརྒྱ་ཆ་100་བདེན་པ་རེད། འདི་ཆོག་གི་ཡོད་མ་རེད། འདི་སྨོན་ཚིག་ཅིག་ཆགས་ཀྱི་ཡོད་རེད། ཨ་ནི་འབོད་སྒྲ་ཅིག་ཆགས་ཀྱི་ཡོད་རེད། རེད་པ། ཨ་ནི་འབོད་སྒྲ་མ་ཆགས་པ་ཅིག་སྨོན་ཚིག་གཅིག་པུ་ཅིག་ཆགས་པ་ཡིན་ན་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་གསུངས་བཞག་ན་འགྲིག་གི་རེད། འདི་འབོད་སྒྲ་ཅིག་ཆགས་ཀྱི་ཡོད་རེད། སྨོན་ཚིག་ཅིག་ཆགས་ཀྱི་ཡོད་རེད། འདི་ཡིན་དུས་ག་སྤྱི་འཐུས་གྲོས་ཚོགས་ནང་ལ་གསུང་ཡག་གི་འདི་ཡོད་མ་རེད། བཅའ་ཁྲིམས་ཁོ་རང་ཁ་སང་ལུང་དྲངས་དུས་ག་ལ། ཨ་ནི་མི་ཁ་ཤས་ཀྱིས་ད་ག་སེ་ད་བཅའ་ཁྲིམས་འདི་ལ་ཡ་འགྲེལ་བཤད་ལོག་པ་རྒྱག་བསྡད་མཁན་ཁ་ཤས་ཤིག་འདུག་བ། ད་འདི་ངས་སྔོན་དུ་ཞུས་སོང་། བོད་རྒྱལ་ལོ་ཟེར་དེ་སྨོན་ཚིག་ཡང་རེད། འབོད་སྒྲ་ཡང་རེད། ད་འབོད་སྒྲ་མ་ཡིན་པ་ཅིག་སྨོན་ཚིག་གཅིག་པུ་ཅིག་ཡིན་ན། ཨ་ནི་སྤྱི་འཐུས་ལྷན་ཚོགས་ནང་ལ་ད་ཞུ་ཡག་གི་ཐོབ་ཐང་དེ་ཡོད་རེད། འབོད་སྒྲ་ཡང་ཡིན། སྨོན་ཚིག་ཅིག་ཡིན་ན་ཡང་ཨ་ནི་ཞུ་ཡག་གི་དེ་འབོད་སྒྲ་ནང་ཚུད་འགྲོ་དུས་ག་ལ་ཨ་ནི་གསུང་ཡག་གི་ཐོབ་ཐང་དེ་ཡོད་མ་རེད། ཡིན་ན་ཡང་ད་ང་རང་ཚོ་སྤྱི་འཐུས་ནང་ལ་གསར་པ་མང་པོ་ཅིག་ཕེབས་ཡོད་རེད། ཨ་ནི་ཁྲིམས་ནང་ལ་ཡང་གསལ་ཁ་མེད་ཆོག་ཅིག་གསལ་ཁ་སྟོན་དགོས་ཡ་དེ་གལ་ཆེན་པོ་ཅིག་རེད། འདི་དཔལ་ལྡན་བོད་མི་མང་གི་ཚོགས་གཙོ་མཆོག་ལ་ཡ་ད་ག་ལབ་དགོས་རེད། ཐུགས་ཐག་གཅོད་པ་དེ་ད་ག་རང་ཞུགས་པ་དེ་ཡག་པོ་ཅིག་བྱུང་ཤག་རེད་བ། དེ་ཡིན་ན་ཡང་ད་རྙིང་མའི་སྤྱི་འཐུས་ད་ལྟ་འཇམ་དཔལ་བསྟན་འཛིན་སེང་གེ་དེ་གི་ཨུ་ཚུགས་བརྒྱབ་ནས་ད་ཉི་མ་གཅིག་གི་རྗེས་ལ། ཁ་སང་ལབ་པ་རེད། དེ་རིང་དེ་ལ་ཡ་ཨུ་ཚུགས་བརྒྱབ་ནས་ད་ག་རེ་བྱེད་དགོས་ནི་བྱེད་ཀྱིན་ཟེར་མཁན་ཅིག་ད་རྒྱ་གར་སྐད་དུ་མ་སོང་དམ་ཀི་ཟེར་གི་རེད་པ། བོད་པ་ལ་བཤད་ན་འཇིགས་སྐུལ་བྱས་པ་ཟེར་གི་རེད་པ། དེ་འདྲས་བྱས། ད་ལུས་ལ་སངས་རྒྱས་ན་བཟའ་གྱོན་མཁན་ཅིག་རྙིང་མའི་གི་སངས་རྒྱས་ཀྱི་བསྟན་པ་ནས་ཡོང་བཞག་རྒྱུ། རྙིང་མ་པ་གི་དྲན་ཚབ་པ་གཅིག་གིས་ད་སྤྱི་འཐུས་བུད་མེད་པ་བུད་མེད་ཅིག་ལ་ཡ་མཐོང་ཆུང་དང་བརྙས་བཅོས་འདྲ་པོ་བྱེད། ང་རང་གི་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་། རེད་པ། འོ་དེ་འདྲས་ཞིག་ཞུ་ཡ་ཡིན། དེ་ད་ཧ་ལས་པོ་ཐབས་སྐྱོ་པོ་ཞིག་ངས་མཐོང་སོང་རེད་པ། ལུས་ལ་སངས་རྒྱས་ན་བཟའ་ཅིག་གྱོན། ཨ་ནི་ད་རྙིང་མའི་གི་ཨ་ནི་ཚབ་ཀྱི་སྐུ་ཚབ་ཅིག་ཆགས་བསྡད་ཡོད་རེད་པ། དེ་རྙིང་མའི་གི་བསྟན་པ་སངས་རྒྱས་ཀྱི་བསྟན་པ་འཛིན་མཁན་རྙིང་མའི་པ་གི་ཞབས་འཐེན་མཁན་ཅིག་ལས་ཀའི་ངོ་ལ་འཛིན་གྱི་ཡོད། སྤྱིར་བཏང་ནས་ཁོ་རང་གི་ངོ་ལ་བཤད་ཡ་ད་མང་པོ་ཡོད། ཁ་སང་དངོས་གཞི་སྐོར་ལ་བལ་ཡུལ་ལ་ཡ་སྒོར་མོ་1000་1000་སྤྲད་པ་དང་འོས་བླུག་ཡ་ཆེད་དུ། ཨ་ནི་ཁ་ཤས་ལ་ཡ་ཨ་ནི་རྩམ་པ་བཟོ་ཡ་ཆེད་དུ་འབྲུ་བགོ་བཤའ་རྒྱག་ཡ་དང་དེ་འདྲས་ཀྱི་སྐད་ཆ་མང་པོ་ཅིག་གོ་སོང་། ད་གཡུག་ཞུ་འདི་ནང་ལ་ཞུ་མི་དགོས་པ་བྱས་རེད་པ། སྤྱིར་བཏང་ནས་འཇམ་དཔལ་བསྟན་འཛིན་ཁོ་རང་གི་བྱེད་སྟངས་དེ་ཡ་ཡུ་ཨ་ནི་ཞང་གོ་གཅིག་ལས་འདུག་ག་སློབ་སྦྱོང་མེད་མཁན་ད་ག་ལབ་དགོས་རེད། ཀླ་ཀློ་ཟེར་དགོས་རེད་པ། དེ་འདྲས་ཅིག་ལས་འདུག་ག་ཅིག་ད་ལས་ཨ་ནི་ང་རང་གི་མཐོང་ཚུལ་ལ་ཨ་ནི་ཚོགས་གཙོ་དེ་བུད་མེད་ཅིག་ཡིན་ཙང་དེ་ལ་ཡ་མཐོང་ཆུང་དང་བརྙས་བཅོས། ཨ་ནི་མ་ཟད་པའི་ཀུན་སློང་འདི་ཡང་ཞེན་ཁོག་གི་ཁོང་དུ་ཆུད་པའི་ཀུན་སློང་ཤུགས་ཆེན་པོ་ཞིག་ངས་མཐོང་སོང་། འདི་སངས་རྒྱས་ཀྱི་ན་བཟའ་གྱོན་མཁན་གྱི་སྐད་ཆ་བཤད་སྟངས་དང་བྱེད་སྟངས་དེ་འདྲ་མ་རེད། འདི་སྤྱིར་བཏང་ནས་ནང་པ་སངས་རྒྱས་པའི་བསྟན་པ་ལ་ཡང་ཞབས་འཐེན་མཁན་དང་། ཨ་ནི་ཡང་དམིགས་སུ་བཀར་ནས་བྱེ་བྲག་པ་ཨ་ནི་རྙིང་མ་པ་གི་སངས་རྒྱས་ཀྱི་བསྟན་པ་འཛིན་མཁན་ཨ་ནི་དགེ་འདུན་མ་དང་བཙུན་མ་རྣམ་པ་ཚོ་གི་ཞབས་འཐེན་མཁན་ཞིག་གི་ལས་ཀ་བྱེད་ཀྱི་འདུག་བསམ་ས་ཅིག་དེ་འདྲས་ཀྱི་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་། འོ་དེ་འདྲས་ཞིག་ཞུ་བ་ཡིན། དེ་ནས་ཞེ་དྲག་ཞུ་ཡ་མེད་རེད་པ། ད་མཐའ་མ་དེ་ལ་ག་རེ་ཞུ་ཟེར་ན། ཁ་སང་ངས་འདི་སྔོན་ལ་ཡ་ཡུ་ཊུབ་ནང་སྐད་ཆ་བཤད་རྒྱུ་གཅིག་ནང་ལ་ཡ་ཨ་ཅོང་ཏ་ར་གི་རྒན་གསོ་ཁང་གི་སྐོར་ལ་ཡ་གཅིག་ཞུས་པ་ཡིན། ད་དེ་རིང་ད་ང་རང་གི་སྤྱིར་བཏང་ནས་རེད། ད་ང་རང་ཡིན་ན་གངས་ལྗོངས་སྐྱིད་གཤོངས་ཡིན་ན་རེད། རྡ་རམ་ས་ལ་ཡིན་ན་རེད། ངོ་ཤེས་པ་མང་པོ་ཞེ་པོ་ཅིག་ཡོད། ལག་ཐོག་ཁ་པར་དང་འབྲེལ་བ་ཡོད། སུ་གཅིག་ལ་འབྲེལ་བ་ཞུ་གི་མེད། གནས་ཚུལ་མཁོ་སྒྲུབ་བྱས་ལ་མི་ལ་ཕར་འབྲེལ་བ་ཞུ་བྱས་ཨ་ནི་གནས་ཚུལ་མཁོ་སྒྲུབ་བྱེད་དགོས་རེད་དེ། ང་སུ་གཅིག་ལ་ཞེན་པ་བཏང་གི་མེད། དམིགས་སུ་བཀར་ནས་ལས་བྱེད་པ་ངོ་ཤེས་པ་འབྲེལ་བ་ཡོད་རྒྱུ་དཔེ་མང་པོ་ཅིག་ཡོད། སུ་གཅིག་ལ་འབྲེལ་བ་ཞུ་གི་མེད། སྤྱི་ཚོགས་དྲ་རྒྱ་ནང་བལྟས་བྱས་འདི་ལ་ཡ་དངོས་ཡོད་ཀྱི་གནས་ཚུལ་རེད་འདུག་དང་མི་འདུག་ཞིབ་འཇུག་བྱས་བྱས་ཨ་ནི་དེ་ནས་མར་བཤད་ཀྱི་ཡོད་རེད་པ། འདི་ཡིན་དུས་ག་ལ་ཁ་སང་སྤྱི་ཚོགས་དྲ་རྒྱ་ནང་དེ་འདྲ་ཞིག་འགྲོ་བསྡད་ཤག་ཟེར་དུས་ག་ལ་ད་ཁ་སང་ངས་ཞུས་པ་རེད། ཅོང་ཏ་ར་གི་རྒན་གསོ་ཁང་དེ་ཡང་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ཀྱི་འཛིན་སྐྱོང་གི་འོག་ལ་ཡོད་པ་འདི། ང་རང་གི་ཏོག་ཙམ་ད་ཕྱིས་སུ་མེད་པ་ཆགས་པ་ཡིན་ན་གང་ཞིག་ད་ང་རྒན་ཡོལ་ཐོན་བྱས། སྔོན་མ་ཡིན་ན་ཡོད་རེད། སྔོན་མ་ཡིན་ན་ཁང་པ་སྙིང་རྗེ་པོ་བྱས་རེད་འདུག་ད་དེ་ག་ལ་ནི་མ་ད་ཡང་རྒན་གོག་བསྡད་ས་དེ་མར་འོག་ལ་འཛུལ་ནས་ཁྱད་མཚར་བྱས་ཡོད་རེད་ཁང་པ། ཕྱིས་སུ་སྐབས་16པའི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཟོ་བཅོས་བརྒྱབ་པ་ཡོད། དེ་འདྲས་ཅིག་ད་ལྟ་ཡག་པོ་ཆགས་བསྡད་པ་ཅིག་གོ་སོང་། ཡིན་ན་ཡང་འདི་ནང་ལ་ཡ་ཨ་ནི་རྒན་གོག་ལ་ཡ་ཞབས་ཕྱི་ཞུ་མཁན་ཀརྨ་སྒྲོལ་མ་ཟེར། ཁ་སང་ངས་ཀརྨ་ཀརྨ་ལབ་ཀྱི་འདུག་བ། ཀརྨ་སྒྲོལ་མ་ལབ་དགོས་ས་རེད། ཁོང་ལ་ཡ་དཀའ་ངལ་བྱུང་བ་དེ་ངས་ཁ་སང་ཅིག་ཞུས་པ་ཡིན། དེ་ལ་ཡ་ཞིབ་འཇུག་གནང་དགོས་ཡ་ཞིག་དངོས་གནས་ཉེན་ཁ་ཚ་པོ་ཞིག་འདུག་བ། རྒན་གོག་སྙིང་རྗེ། ཁ་ཅིག་ནས་སོ་སོ་ཆབ་གསང་ལ་ཕེབས་མ་ཐུབ་པ་བྱས། ཆབ་གསང་ཡིན་ན་ཕེབས་མ་ཐུབ་པ་བྱས། དེ་ག་ན་ཟེར་དགོས་ཡ་གི་དེ་འདྲས་མང་པོ་ཅིག་ཡོད་རེད། ད་རྒན་གོག་ལ་ཡང་སྤྱི་བཏང་ནས་ཞལ་འདེབས་ཕུལ་མཁན་སྐུ་ཡོན་ཟེར་གྱི་འདུག་བ། པེ་ཤ་སྤྲད་མཁན། ཨ་ནི་གོས་སྤྲད་མཁན། ཨ་ནི་ཉལ་ཆས་སྤྲད་མཁན་དེ་འདྲས་མང་པོ་ཅིག་ཡོད་རེད་དེ། ད་དེ་ཚོ་རབ་གསལ་ལས་བྱེད་བཞག་ན་ཞེད་སྣང་ཚ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་ཉི་མ་རྟག་པར་རེ་ཞིག་དྷ་རམ་ས་ལ་འདྲ་པོ་བྱས་ང་ཚོ་རྒན་གོག་འདྲ་པོ་བྱས་ན་ཨ་རག་ཁེ་པོ་རེད། དྷ་རམ་ས་ལ་འདྲ་པོ་ཧི་མ་ཅལ་འདྲ་པོ་ན་ཨ་རག་དཔེ་ཆང་ཨ་རག་གོང་ཆེན་པོ་རེད་བ། ཉི་མ་རྟག་པར་རེ་ཞིག་དེ་འདྲའི་བཏུང་ཡག་གི་པེ་ཤ་དེ་དངུལ་དེ་ག་ནས་ཅིག་ཡོང་གི་ཡོད་ན་ཟེར་ཡ་དེ་ང་རང་གི་དོགས་པ་ཅིག་སླེབས་ཀྱི་འདུག་དེ་ཡིན་དུས་ག་ལ་ད་གཞུག་མ་མ་འོངས་པ་ད་ལྟ་དེ་འདྲའི་ཅིག་ཀརྨ་སྒྲོལ་མ་ལབ་མཁན་དེ་ག་ས། རྒན་གོག་ལ་ཞབས་ཕྱི་ཞུ་མཁན་ཀརྨ་སྒྲོལ་མ་ལབ་མཁན་དེ་ད་མ་སྤྱི་ཚོགས་དྲ་རྒྱ་ནང་ལ་སྐད་ཆ་བཤད་ཡ་དེ་ད་ལྷ་ཆོས་སྐྱོང་སྲུང་མ་གི་སྔོན་བརྡ་འདྲ་པོ་ཞིག་སླེབས་ཀྱི་ཡོད་རེད་བསམ་ཚར་ཞིག་ང་རང་གི་ཚོར་བ་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་རྒན་གོག་རྒན་གོག་རེད་ཚེ་གོ་ཚེ་ནང་གོ་ལ་སེ་ཡི་བྱས། པེ་ཤ་ཚང་མ་འཕྲོག་བཅོམ་བྱས་ཤིག་ཁྱི་བྱས་སང་ཉིན་ཤུགས་ཀྱི་སྙིང་རྗེ་རྒན་གོག་ཤི་ཤ་ལབ་མ་སྲིད་པ་མ་རེད་བ། དེ་འདྲས་ཅིག་མ་བྱུང་སྔོན་ལ་ང་རང་ཚོ་ལས་སྒོ་ར་གཏམ་དཔེ་ན་ཆུ་མ་ཡོང་གོང་རགས་དང་གཅན་མ་ཡོང་གོང་བཟློག་པ་ཟེར་ཡ་ཞོར་བ་འདི་ནང་བཞིན་གནང་རོགས་གནང་ཟེར་ཁ་སང་ངས་སྐད་ཆ་ཞུས་པ་ཡིན། ད་ནང་སྲིད་ལས་ཁུངས་དང་འབྲེལ་བ་ཡོད་རེད། ཨ་ནི་ལས་བྱེད་སུ་དང་འབྲེལ་བ་ཡོད་ན་དེ་ལ་དམིགས་སུ་བཀར་ནས་ཛ་དྲག་གི་ཐོག་ནས། ད་དེ་རིང་དེ་བ་ཁ་སང་དེ་བ་ཅིག་ཞིབ་འཇུག་གནང་གི་ཡོད་ས་རེད། ཡག་པོ་རེད། ཐུགས་རྗེ་ཆེ། ད་དེ་འདྲས་ཅིག་རབ་གསལ་མ་བྱན་རབ་གསལ་གཉེར་པ་རབ་གསལ་འགན་འཛིན་རབ་གསལ། ད་གཉེར་པ་དང་འགན་འཛིན་མཉམ་དུ་ཡིན་ན་ནི་ཁག་པོ་རེད་བ། ད་དེ་འདྲས་རབ་གསལ་ད་དེ་འདྲས་ཉི་མ་རྟག་པར་རེ་ཞིག་ཨ་རག་བཏུང་ཡག་གི་ག་ནས་ཡོང་གི་ཡོད་ན། དེ་ཁྱད་མཚར་ཞིག་རེད་བསམ་བློ་ཞིག་འཁོར་གི་འདུག་འོ་དེ་འདྲས་ཅིག་ཞུ་ཡ་ཡིན། ད་དེ་འདྲས་ཅིག་ཡིན། དེ་རིང་འདི་ལ་ཨ་ནི་རྣམ་པ་ཚོ། ང་རང་གི་སྐད་ཆ་ད་རྟག་པར་ཞིག་ཞུ་བསྡད་ཀྱི་ཡོད་རེད། ད་ང་རང་ཚོ་གི་སྲིད་སྤྱི་གཉིས་ཀྱི་འོས་ནི་ཚར་ཚར་བ་རེད། ད་མ་འགྲིག་པ་ལ་འགྲིག་པ་ལ་བཞག་ད་ཁྲིམས་ལ་གཏུགས་ཏེ་ད་ཁྲིམས་ཀྱི་གཏུགས་པ་དེ་གི་བརྒྱུད་རིམ་ལ་ག་རེ་ཡོང་གི་འདུག་ད་ང་ནི་ད་སྔོན་དུ་མང་པོ་ཞིག་ཞུས་ཚར་བ་ཡིན། གལ་སྲིད་བལ་ཡུལ་ཆོས་ཕྱོགས་ཁུལ་ཡིན་ན་རེད། ད་ལྟ་ཡང་ཁྲིམས་ཨང་22་རེད་པ། ཨ་ནི་ཨང་23་24་ད་ག་འདྲས་ཞིག་རྒྱལ་ཁ་ཐོབ་པ་ཡིན་ན་རེད། ཨ་ནི་དངོས་གཞི་གི་འོས་ཡང་བསྐྱར་བླུག་ཡ་རག་གི་རེད་པས་ཟེར་ན་འདི་ཁག་པོ་རེད། ཧ་ལས་ན། ཨ་ནི་འོས་བསྡུ་ལས་འཕར་དང་གཉིས་དང་འོས་བསྡུ་འགན་འཛིན་ལ་ཉེས་པ་བཏང་མདོག་ཁ་པོ་རེད། འོ་དེ་འདྲ་ཞིག་ཞུ་ཡ་ཡིན། ད་ང་རང་གི་སྐད་བཤད་དགོས་ཡ་ནི་བསམ་པ་རྣམ་དག་ལྷག་བསམ་རྣམ་དག་ཞིག་ཞུ་ཚར་བ་ཡིན། ད་ད་ནས་བཟུང་སྟེ་ད་སྤྱི་ཚོགས་དྲ་རྒྱ་ནང་སྐད་ཆ་བཤད་ཡ་དེ་སྤང་ཡ་མ་རེད། ཏོག་ཙམ་ཉུང་རུ་བཏང་ཡ་ཡིན། འོ་དེ་འདྲ་ཅིག་ཞུ་ཡ་ཡིན། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ལ་སྐུ་གཟུགས་ཐུགས་ཅག་གནང་། ད་ངེད་རང་ངེད་ཀྱི་སྐད་ཆ་འདི་ཕན་ཐོགས་ས་རེད་བསམ་བསམ་བྱུང་ན་ནི་ཨ་ནི་རྣམ་པ་ཚོ་བརྒྱུད་སྐུར་གནང་རོགས་གནང་། དེ་ནས་ཞེ་དྲག་མི་འདུག་ཕན་ཐོགས་ས་མ་རེད་བསམ་དེ་ནས་གསན་དེ་ནས་བློས་བཞག་རོགས་བྱེད། ལགས་སོ། ད་ག་རང་ཞུ་ཡ་ཡིན། སྐུ་གཟུགས་ལ་ཐུགས་ཅག་གནང་། བོད་སྐྱོབ།